ནས་དགོངས་པ་ཞུས་རེད་ད། དེའི་ཚབ་ང་རེད་ལོ། ཨོ་ཡ། ངས་མགོ་ལ་ཡང་བསྐྱར་ཀློག་ཡིན་ད། ར་ག་བཏགས་རྒ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཡང་བསྐྱར་གཅིག་ལབ་ཡིན་ད། ར་ག་བཏགས་རྒ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཡ། ཁྱེད་ཚོ་འདི་ཀློག་ཤེས་མཁན་ཡོད་པས། སུས་ཀློག་ཤེས་ཀྱི་ཡོད། ལག་པ་བརྐྱངས་དང་། ཡ་ཡ། པད་ཆུང་མགོན་པོ་ཡིན་ད། འདི། ཡ་ཡ། ཁྱོད་མགོ་ནས་གཅིག་ཀློག་དང་ར་བ། འདི་ག་རེ་རེད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཛ་བཏགས་རྫ། འདི་ག་རེ་རེད། ར་ཛ་བཏགས་རྫ། ཡ་ཡ། འདི་ག་རེ་རེད། ར་ཇ་བཏགས་རྒྱ། ཨོ་ཏག་ཏག་འདི་བྱ། འདི་འདུག་ཨ། ཀ་ཁ་ང་། འདི་ཚོ་ལ་ཡ་ར་མགོ་རེ་རེ་སྦྱར་ཤོག་འདི་བྱ་རེད་བ། བྱ་ལ་ཡ་ར་གཅིག་སྦྱར་བཞག་ན། ར་མགོ་གཅིག་འདི་མགོ་དགུ་བཞག་བཞག་ན་ར་ཇ་བཏགས་རྒྱ། ལོ། དེ་ནས་འདི། འདི། འདི། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ། པད་ཆུང་མགོན་པོ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ལོ། དེ་ནས་སུས་ཀློག་ཡིན། ཡ་ཡ་ཡ། བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ལག་པ་སྔོན་བརྐྱངས་སོང་། བསྟན་འཛིན་ལྷ་མོ་ཡིན་ད། ད་བསྟན་འཛིན་ལྷ་མོ་ངས་འདི་ནས་མཛུབ་མོ་ག་རེ་བཙུགས་ནས་དེ་ཀློག་དགོས་རེད་ད། འདི་ག་རེ་རེད། ར་ང་བཏགས་རྔ། དཔེ་ཡག་པོ། འདི་ག་རེ་རེད། ར་ཉ་བཏགས་རྙ། འདི་ག་རེ་རེད། ར་ན་བཏགས་རྣ། འདི་ག་རེ་རེད། ར་མ་བཏགས་རྨ། འདི་ག་རེ་རེད། ར་ ར་ཛ་བཏགས་རྫ། བསྟན་འཛིན་ལྷ་མོ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 དཔེ་ཡག་པོ་བྱུང་། ད་བསྟན་འཛིན་པ་སངས་ཡིན་ད། བསྟན་འཛིན་པ་སངས། བསྟན་འཛིན་པ་སངས་ལགས། འདི་ག་རེ་རེད། ར་ད་བཏགས་ར་ད། ར་ད་བཏགས་རྡ། ར་ད་བཏགས་རྡ། འདི་ག་རེ་རེད། ར་ཛ་བཏགས་ར་ཛ། ར་ཛ་རྫ། ཨོ། ར་ཛ་བཏགས་རྫ། ཡ་ཡ། འདི་ག་རེ་རེད། ར་ང་བཏགས་རྔ། ཨ་ལས། འདི་ར་ང་བཏགས་རྔ་རེད་བ། འདི་ག་རེ་རེད། ར་ང་བཏགས་རྔ། ཨོ། འདི་ག་རེ་རེད། ར་ཉ་བཏགས་རྙ། ཨོ། ར་ཉ་བཏགས་རྙ། ཡ་ཡ། དཔེ་ཡག་པོ་ཀློག་གི་འདུག་རེད་བ། ད་ཁྱེད་ཚོ་ཡག་པོ་བྱས་ནས་ལྟ་རོགས་ལོ། སྐལ་བཟང་བསོད་ནམས་ལགས། སྐལ་བཟང་བསོད་ནམས་ལགས་ཡིན་ད། སྐལ་བཟང་བསོད་ནམས་ལགས། འདི་ག་རེ་རེད། I don't know. ལོ། འདི་ག་རེ་རེད། I don't know. ཡ་ཡ། སྐད་མི་འདུག་ད། སྐལ་བཟང་བསོད་ནམས་ལགས་ཡང་བསྐྱར་ཡག་པོ། ངས་ཡང་བསྐྱར་ཅིག་ཀློག་གི་ཡིན་ད། སྐལ་བཟང་བསོད་ནམས་ལགས་ཡག་པོ་ལྟ་ཨ། སྐལ་བཟང་བསོད་ནམས་ལགས། ཡག་པོ་ཞིག་ཉན་ཨ། ངས་དབྱིན་ཇི་སྐད་ཤེས་དགོས་མ་རེད་ད། དེ་རིང་བོད་སྐད་མ་གཏོགས་ཀྱི་དབྱིན་ཇི་སྐད་ཅིག་ཤེས་མི་འདུག་ད། འོ་དེ་འདི་ལ། སྐལ་བཟང་བསོད་ནམས་ལགས་ཡག་པོ་གཟིགས་ཨ། ལྟ་ཨ། ང་ཚོ་འདི། ར་འདི་རེད། ར་འདི་ཀ་འདི་གོང་ལ་འདི། ར་འདི་འུ་ཅི་ཀ་འདི་ལ་ཡིན་ན་ར་ཀ་བཏགས་རྐ་རེད། ར་འདི་ག་འདི་གོང་རེད་ན་ར་ག་བཏགས་རྒ་རེད། ར་འདི་ང་འདི་གོང་ལ་འདི་རེད་ཆ་བཞག་ན་ར་ང་བཏགས་རྔ་རེད། ཡང་ར་འདི་ཇ་སྒང་ལ་བྱས་ན་ར་ཇ་བཏགས་རྗ་འདི་སླེབས་འདུག་ཨ། ར་འདི་ཉ་སྒང་ལ་ཡ་བཞག་ན། ཉ་མགོ་སྒང་ལ་བཞག་ན་ར་ཉ་བཏགས་རྙ། ཡང་ར་འདི་ཏ་འདི་སྒང་ལ་བཞག་ན་ར་ཏ་བཏགས་རྟ། ཡང་བསྐྱར་ར་འདི་ད་སྒང་ལ་བཞག་ན་ར་ད་བཏགས་རྡ། ཨ་ནི་ར་འདི་ན་སྒང་ལ་བཞག་ན་ར་ན་བཏགས་རྣ། ར་འདི་བ་སྒང་ལ་བཞག་ན་ར་བ་བཏགས་རྦ། ར་འདི་མ་སྒང་ལ་བཞག་ན། མ་སྒང་ལ་བཞག་ན། མགོ་སྒང་ལ་བཞག་ན་ར་མ་བཏགས་རྨ། ར་འདི་ཙ་སྒང་ལ་བཞག་ན་ར་ཙ་བཏགས་རྩ། ར་འདི་ཛ་སྒང་ལ་བཞག་ན་ར་ཛ་བཏགས་རྫ། ལོ། འོ་དེ་འདྲས་རེད་ད། ཁྱེད་ཚོ་ཧ་གོ་གི་འདུག་ཨ། ངའི་སྐད་ཆ་གོ་གི་འདུག་ཨ། གོ་གི་འདུག་གོ་མི་འདུག་གོ་གི་འདུག་ཡ། ཡ་ཡ། ད་ངས་གཅིག་ཀློག་གི་ཡིན་ད། སྐལ་བཟང་བསོད་ནམས་ལགས་ཡག་པོ་གསན་ཨ། ངས་གཅིག་ཡང་བསྐྱར་གཅིག་ཀློག་གི་ཡིན་ད། ར་ཀ་བཏགས་རྐ། ཡ་ཀློག་ཤོག་ཨ། ཚང་མ་ཀློག་ཤོག་ཨ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཧ་གོ་སོང་ཨ། ར་ལ་བཏགས་རླ། སྐལ་བཟང་ཆོས་གྲགས་ཧ་གོ་སོང་ཨ། བློ་བཟང་ཆོས་གྲགས་ལགས། ཧ་གོ་འདུག་ཨེ། ཡ་ཡ། ད་དེ་བྱེད། ད་ལ་མགོ་ཅན་གྱི། ར་མགོ་ལ་ཡི་གེ་ག་ཚད་ཡོད་ཟེར། ར་མགོ་ལ་ཡི་གེ་ག་ཚད་ཡོད་ཟེར། ར་ལ་བཏགས་ར། ར་མགོ། ར་མགོ་ཟེར་ན་ར་མགོ་ཡོད་རྒྱུ། དཔེར་ན་ད། ར་མགོ། ར་མགོ་ཟེར་དུས་འདི་ཡི་གེ་ར་རེད་བ། ར་དེ་ཀ་སྒང་ལ་བཞག་རེད། ཨ་ནི་ར་དེ་ག་སྒང་ལ་བཞག་རེད། ར་དེ་ང་སྒང་ལ་བཞག་རེད། ཨོ་དེ་འདྲ་ཡིན་དུས་ཡི་གེ་ག་ཚོད་ཡོད་རེད་ཟེར། ར་མགོ་ཅན་གྱི་ཡི་གེ་ག་ཚོད། 12། 12་ཟེར་བྲིས་འདུག་ཨ། འདི་12། ར་མགོ་ཅན་གྱི་ཡི་གེ་12་ཡོད་རེད་ད་ལོ། བསྟན་འཛིན་ཆོས་བཟང་ལགས་ཧ་གོ་སོང་ཨ། བསྟན་འཛིན་ཆོས་བཟང་། ར་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད་ཟེར། 12། ཨོ་12་ཡོད་ད། ར་མགོ་ཅན་གྱི་ཡི་གེ་12། ར་མགོ་ཅན་གྱི་ཡི་གེ་12་ཆ་ཚང་ཀློག་ཤེས་ཀྱི་ཡོད་ཨ། ཨ་ཡ་ད་སྤུ་གུ་ཡག་པོ་བྱུང་། ཡ་ཡ། ད་ལ་མགོ་ཅན་ཡིན་ད་ལ་མགོ། འདི་ལ་མགོ། ལ་མགོ་ཅན་10་ཟེར། ལ་མགོ་ཅན་10། ལ་མགོ་ཅན་10། ལ་མགོ་ཅན་10་ཟེར་དུས་ག་རེ་ཟེར་བ་རེད། ལ་དེ་ཀའི་སྒང་ལ་ཡར་བཞག་ན་ལ་ཀ་བཏགས་ལྐ། ལ་དེ་ག་སྒང་ལ་བཞག་ན་ལ་ག་བཏགས་ལྒ། ལ་དེ་ངའི་སྒང་ལ་ཡར་བཞག་ན་ལ་ང་བཏགས་ལྔ། ལ་དེ་ཅ་སྒང་ལ་ཡར་བཞག་ན་ལ་ཅ་བཏགས་ལྕ། ལ་དེ་ཇ་སྒང་ལ་བཞག་ན་ལ་ཇ་བཏགས་ལྗ། ལ་དེ་ཏ་སྒང་ལ་ཡར་བཞག་ན་ལ་ཏ་བཏགས་ལྟ་བསྡད་འདུག་ཨ། ཨ་ནི་ལ་དེ་ད་སྒང་ལ་བཞག་ན་ལ་ད་བཏགས་ལྡ་བསྡད་འདུག་ཨ། ལ་དེ་པ་སྒང་ལ་ཡར་བཞག་ན་ལ་བ་བཏགས་ལྦ། ལ་དེ་བ་སྒང་ལ་ཡར་བཞག་ན་ལ་བ་བཏགས་ལྦ། ལ་དེ་ཧ་སྒང་ལ་ཡར་བཞག་ན་ལ་ཧ་བཏགས་ལྷ། ཧ་གོ་སོང་ངས། ཧ་གོ་སོང་། ཨ་ཡ། ལ་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད་ཟེར། ལ་མགོ་ཅན་གྱི་ཡི་གེ་10། ཡི་གེ་10། ལ་མགོ་ཅན་གྱི་ཡི་གེ་10། ར་མགོ་ཅན་གྱི་ཡི་གེ་ག་ཚོད་འདུག 10། ར་མགོ་ཅན་གྱི་ཡི་གེ་12། ལ་མགོ་ཅན་གྱི་ཡི་གེ་10། ཧ་གོ་སོང་ཨ། ཧ་གོ་སོང་། ཨ་ཡ། ད་ངས་ཀློག་གི་ཡིན་ད། དཔལ་ཆེན་མགོན་པོ་ལགས། ངས་ཀློག་གི་ཡིན་ད། བསྟན་འཛིན་འོད་ཟེར་ལགས། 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 ད་ངས་ཀློག་གི་ཡིན་ད། ལ་ཀ་བཏགས་ལྐ། ཚང་མ་མཉམ་དུ་ཡིན་ད་ལོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ད་ཁྱོད་ཚོ་མ་ཀློག་ན་ཨ་ནི་ངས་ད་ནི་ཡང་མི་རེ་རེ་རེ་ཀློག་བཅུག་ཡིན་ད། དཀའ་ལས་ཁག་པོ་བཟོ་གི་རེད་ད། ཡག་པོ་ལྟ་མ་གཏོགས་གི། བསྟན་འཛིན་ལྷ་མོ་ལགས་མཐོང་གི་འདུག་ཨེ། ང་ཀློག་གོ། ཡ། སུས་ཀློག་གི་ཡིན་ཟེར། ང་། ཡ་ཡ་ཡ་ཡ། བློ་བཟང་ཆོས་གྲགས་ཡིན་ད། ངས་དང་པོ་བློ་བཟང་ཆོས་གྲགས་ཡིན། ཡ། བློ་བཟང་ཆོས་གྲགས་འདི་ག་རེ་རེད། ཡ། ངས་དང་པོ་འདི་མཉམ་ཆ་ཚང་ཀློག་ད་རེད་བ། འདི་ནི་མ་མགོ་ནས་ཡ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། མོ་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 མོ། བློ་བཟང་ཆོས་གྲགས་ལགས་དཔེ་ཡག་པོ་འདུག་བློ་བཟང་ཆོས་གྲགས་ལགས་འདི་ག་རེ་རེད། ཡང་བསྐྱར་ངས་དྲི་བ་གཅིག་བཏང་གི་ཡིན། འདི་ག་རེ་རེད། ལ་བ་བཏགས་ལྦ། འདི་ག་རེ་རེད། ལ་ཇ་བཏགས་ལྗ། འདི་ག་རེ་རེད། ལ་ང་བཏགས་ལྔ། དཔེ། བློ་བཟང་ཆོས་གྲགས་ལགས་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཚང་མས་ལག་པ་འདེགས་རོགས་གྱིས། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཡ། དེ་ནས་བསྟན་འཛིན་དཔལ་བཟང་ལགས་ཡིན་ད། བསྟན་འཛིན་དཔལ་བཟང་ལག་པ་བརྐྱངས་སོང་རེད་བ། བསྟན་འཛིན་དཔལ་བཟང་ལགས། བསྟན་འཛིན་པ་སངས་ལགས། བསྟན་འཛིན་པ་སངས་ལགས། འདི་ནས་མར་གཅིག་ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ཀ་བཏགས། ཉ། ལ་ཀ་བཏགས་ལྱ། ལ་ཀ་བཏགས། འདི། ལ་ཀ་ན་ལ་འདི་ང་སྒང་ལ་ང་རེད་བ། ང་སྒང་ལ་བཞག་རེད། ཨ་ནི་ལ་འདི་ང་སྒང་ལ་ཡར་བཞག་འདི་རེད་འདི། ལ་ཀ་བཏགས་ལ། འོ་ལ་ང་བཏགས་ལྔ། གྲངས་ཀ་ལྔ་ཡོད་རེད་བ། གྲངས་ཀ་གཅིག་གཉིས་གསུམ་བཞི་ལྔ། ལྔ་ལ་ལ་ང་བཏགས་ལྔ་ལབ་ཀྱི་རེད་ལོ། གྲངས་ཀ་ལྔ་ཟེར་དུས་ཡི་གེ་འདི་བྲི་དགོས་རེད། གྲངས་ཀ་ལྔ་དེ་ཡི་གེ་འདི་ལ་ང་བཏགས་ལྔ་ཟེར། འདི་ག་རེ་རེད། ལ། དེ་འདི། ཅ་སྒང་རྐྱང་རེད་བ། འདི་ལ་འདི་ཅ། བྱེད་དུས་ལ་ག་རེ་སླེབས་ཀྱི་རེད། ལ་ཀ་བཏགས་ལྕ། ལ་ཅ་བཏགས་ལྕ། སྒྲ་གདངས་དེ་ག་རང་རེད། ཁོ་སྒྲ་ཅ་ཟེར་ཀློག་རེད་བ། དེའི་སྒང་ལ་ཡ་ལ་གཅིག་བཞག་ན་ལ་ཅ་བཏགས་ལྕ་དེ་ག་རང་རེད། ད་འདི་ག་རེ་རེད། ལ་ཀ་བཏགས་ལྗ། ལ་ཇ་བཏགས་ལྗ། ཇ་རེད་བ་འདི། ཇ་སྒང་ལ་ལ་གཅིག་བཞག་དུས་ལ་ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། དེ་ག་རེ་རེད། ལ་ཀ་བཏགས་ལྟ། ལ་ཏ་བཏགས་ལྟ། དེ་ག་རེ་རེད། ལ་ཀ་བཏགས་ལྡ། ལ་ད་བཏགས་ལྡ། འདི་ག་རེ་རེད། ལ་ཀ་བཏགས་ལྤ། ལ་པ་བཏགས་ལྤ། ལྤ། འདི་ག་རེ་རེད། ལ་ཀ་བཏགས་ལྦ། འོ་ལ་བ་བཏགས། ལ་བ་བཏགས་ལབ་དགོས་རེད་ད། ལ་བ་བཏགས་ལྦ། འདི། ལ། ལ། ལ་ཧ་བཏགས། ལྷ། ཨ། ཨ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ། ལ་བ་བཏགས་ལྷ། ལ་ཧ་བཏགས་ལྷ། ཧ། ལ་ཧ་བཏགས་ལྷ། ཧ་རེད་བ་འདི། ལ་གཅིག་སྒང་ལ་བསྒྱུར་ན་ལ་ཧ་བཏགས་ལྷ། ལོ། ད་ངས་ཐེངས་མ་ཁ་ཤས་ཀློག་ཡིན་ད། ཡང་བསྐྱར་ཁྱོད་ཚོ་མཉམ་དུ་ཀློག་རོགས་ཨ། ཚང་མ་མཉམ་དུ་ཡིན་ད། ང་ཚོ་ཚང་མ་མཉམ་དུ་ཡིན་དོ། ལ་ཀ་བཏགས་ལྐ། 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 ལ་ང་བཏགས་ལྔ། ལ་ཀ་བཏགས་ལྔ། ལ་ཇ་བཏགས་ལྗ། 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 ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཡག་པོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། དེ་ཡག་པོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ཀ་བཏགས་ལྐ། ཀ་བཏགས་ཀ། ཡ། བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་ལགས། ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། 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 ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཡ་དཔེ་ཡག་པོ། བསྟན་འཛིན་ཆོས་བཟང་ལགས་འདི་ག་རེ་རེད། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། འདི་ག་རེ་རེད། ལ་ཇ་བཏགས་ལྗ། ང་ཚོ་ཡིག་ཀློག་ར། ལམ་སང་ལ་ཡ་ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་པ་བཏགས་ལྦ་དེ་ལབ་ཀྱི་ཡོད་མ་ལོ། ཡིག་ཀློག་དུས་ལ་ལྷོད་ལྷོད་བྱས་ནས། ལ་ཇ་བཏགས་ལྗ། ཨ་ནི། ལ་ཅ་བཏགས་ལྕ། ལ་ང་བཏགས་ལྔ། སྒྲ་རིང་པོ་ཞིག་ཀློག་དགོས་ལོ། ཧ་གོ་སོང་ངས། དཔེ་ཡག་པོ་འདུག་བསྟན་འཛིན་ཆོས་བཟང་ལགས་ཐུགས་རྗེ་ཆེ། བསྟན་འཛིན་ལྷ་མོ་ལགས་ཡིན་ད། བསྟན་འཛིན་ལྷ་མོ་ལགས་ངས་དང་པོ་ཀློག་དུས་ག་འདྲས་ཀློག་ལབ་སོང་། དཔེར་ན་ལ་པ་བཏགས་ལྦ་འདྲ་ཡིན་ན་ལ་པ་བཏགས་ལྦ། ལ་པ་བཏགས་ལྦ། ལ་པ་བཏགས་ལྦ། དེ་འདྲས་ཞིག་མ་ཀློག་ཨ་ལོ། ཀློག་དུས་ལ་ཡ་ལ་ཧ་བཏགས་ལྷ། ལ་བ་བཏགས་ལྦ། ལ་པ་བཏགས་ལྤ། ལ་ད་བཏགས་ལྡ་ཟེར། འོ་དེ་འདྲའི་ཞིག་མར་རིང་པོ་ཞིག་ཀློག་ཤོག་ལོ། བསྟན་འཛིན་ལྷ་མོ་ལགས། ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨ་མོ། བསྟན་འཛིན་ཆོས་བཟང་རེད། བསྟན་འཛིན་ག་རེ་ཟ། བསྟན་འཛིན་ལྷ་མོ་ལགས། འོ་དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལོ། བརྒྱ་ཆ་100ནས་100ཐམ་པ། ད་ཡང་བསྐྱར་དྲི་བ་གཅིག་བཏང་གི་རེད། ད་ཡང་འདི་ག་རེ་རེད། ལ་པ་བཏགས་ལྤ། ཨོ་ཚིག་རིང་པོ་ཞིག་ཀློག་དགོས་ད། ལ་པ་བཏགས་ལྤ། འདི་ག་རེ་རེད། ལ་ཏ་བཏགས་ལྟ། ཡ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ལོ། ཡ། ཨ་ནི། བསྟན་འཛིན། ག་རེ་རེད། བསྟན་འཛིན་སྒྲོན་ནེམ། བསྟན་འཛིན་སྒྲོན་ནེ་ལགས། བུ་མོ་ཡག་པོ། བསྟན་འཛིན་སྒྲོན་ནེ། བསྟན་འཛིན་སྒྲོན་ནེ་འདི་ནས་མར་ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ད་དེ་ད། མགྱོགས་པོ་ཀློག་རྒྱུ་ཡོད་མ་རེད་ད། ངས་ནི་མཛུབ་མོ་ག་པར་བཙུགས་འདུག་དེ་ལྟ་གི་ལྟ་གི་རེད་བ། ཨ་ནི་ཀློག་དགོས་རེད་ད། མགྱོགས་པོ་ཀློག་ཐུབ་ན་འགྲིག་གི་ཡོད་མ་རེད་ད། ལ་ཀ་ད་ཀ་ལ་ཀ་ད་ཀ་ལ་ཀ་ལ། ཨ་ནི་ཞེ་པོ་མགྱོགས་སོང་ན་ཁྱོད་རང་ག་རེ་ལབ་གི་རེད་ད། ལ་ཀ་ད་ཀ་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 ཨ་ས་ཀློག་ཐུབ་ན་འགྲིག་གི་ཡོད་མ་རེད་བ། ལྷོད་ལྷོད་བྱས། ཨ་ནི་ཡག་པོ་ཤེས་ཀྱི་རེད། ལོ། བསྟན་འཛིན་སྒྲོན་ནེ་ཡག་པོ་འདུག་དེ་ཡིན་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། Oh, brilliant. Oh my God. ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨ་མ་མ། བསྟན་འཛིན་སྒྲོན་ནེ་ལགས་ཐུགས་རྗེ་ཆེ། ད་ཡང་བསྐྱར་ངས་དྲི་བ་གཅིག་བཏང་གི་ཡིན་ད། འདི་ག་རེ་རེད། བསྟན་འཛིན་སྒྲོན་ནེ་ལགས། ལ་ཏ་བཏགས་ལྟ། འདི་ག་རེ་རེད། ལ་ཅ་བཏགས་ལྕ། ཨ་མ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 ། ཐུགས་རྗེ་ཆེ། བརྒྱ་ཆ་100ནས་100ཐམ་པ། ཡག་པོ་ཞེ་པོ་འདུག་ཡ། དཔལ་ཆེན་མགོན་པོ་ལགས། དཔལ་ཆེན་མགོན་པོ་ལགས་འོ་ཀྱང་སོང་། དཔལ་ཆེན་མགོན་པོ་ལགས་ཡིན། ཡ་ཀློག་དང་དཔལ་ཆེན་མགོན་པོ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་རེད་ད། ལྷ། ལྷ་སྐུ། ལྷ། ལྷ་སྐུ་ཟེར་བ་ནམ་རྒྱུན་ལྷ་སྐུ་ལྷ་སྐུ་ཟེར་དུས་ག་འདྲ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཇལ་མྱོང་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ནང་ལ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ནང་ལ་ཡོད་རེད་ཡོད་མ་རེད། ཨོ་ལྷ་སྐུ་ལ་ལྷ་སྐུ། ཨོ་ལྷ་སྐུ་ལབ་དགོས་རེད་ད། ལྷ་ལྷ་ཟེར་ལབ་དགོས་རེད་ད། ལ་ད་ཧ་ཟེར་རྒྱུ་ཡོད་མ་རེད་ད། དཔེ་ཡག་པོ་ཀློག་སོང་ད། ད་ངས་དྲི་བ་གཅིག་བཏང་གི། འདི་ག་རེ་རེད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ག་བཏགས་ལྒ། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ལག་པ་བརྡབ་རོགས་ད། ཕྲུ་གུ་ཚང་མ་ལག་པ་བརྡབ་རོགས་ད། ཐུགས་རྗེ་ཆེ། ཀློག་དུས་ལ་ཡང་ཁྱད་པར་ཡོད་ད། ང་ཚོ་ཀློག་དུས་འདི་འདྲས་ཀློག་རྒྱུ་ཡོད་མ་རེད། ལ་ག་བཏགས་ལྒ། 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 ལ་ད་ད་ལ་ད་ལ་ཟེར་ན་ཨ་ནི་ཡུལ་ལ་གཞན་དག་གོ་གི་མ་རེད་ད་ལོ། ལྷུག་ལྷུག་བྱས་ཡིག་ཀློག་དུས། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཀློག་སོང་ན་ཨ་མ་ཚང་མས་ཧ་གོ་ར། ཨོ་ཡག་པོ་ཀློག་སོང་ལབ་ཀྱི་ར། དེ་མ་གཏོགས་ཀྱི་མགྱོགས་པོ་ཀློག་སོང་ལ་ག་ལ་ག་ལ་ལ་ཡ་ལ་ལ་ཡ་ལ་བ་ད་ལ་ལ་ལ། ག་འདྲ་ཀློག་ར་ཧ་གོ་མ་རེད་བ། སྐལ་བཟང་བསོད་ནམས་ལགས། སྐལ་བཟང་བསོད་ནམས་ལགས། སྐལ་བཟང་བསོད་ནམས་ལགས་ཡིན་ད། སྐལ་བཟང་བསོད་ནམས་ང་གཉིས་ཡིན། འདི་ག་རེ་རེད། འདི་སྒང་འདི། ཁ། སྐལ་བཟང་བསོད་ནམས་ལགས་འདི་ག་རེ་རེད། ཀ། ཨ་ཡ། འདི་ག་རེ་རེད། ཁ། དཔེ་ཡག་པོ། འདི་ག་རེ་རེད། ད། འདི་ག་རེ་རེད། ཆ། འདི་ག་རེ་རེད། ཨ་ཡ། ད་སྐལ་བཟང་བསོད་ནམས་ཡག་པོ་འདུག་ད་ངས་བསྟན་འཛིན་པ་སངས་ལབ་ཡིན་ད། བསྟན་འཛིན་པ་སངས་ལགས་འདི་ག་རེ་རེད། ཧ། ཨ་ཡ། འདི་ག་རེ་རེད། པ། འདི་ག་རེ་རེད། པ། འདི་ག་རེ་རེད། ད། ད་ཟེར་ལབ་ཡོད་མ་རེད། ད་ཟེར་ཀློག་དགོས་རེད། ད་ཟེར་ཀློག་རྒྱུ་ཡོད་མ་རེད། ད་ད་ཟེར་ཀློག་དགོས་རེད། ལོ། ཨ་ནི་ད་ཟེར་ཀློག་ཐུབ་ན། ཁྱད་མཚར་ཅིག་ཡོད་རེད་ཞུ་གི་ལ། ཨ་ནི་ང་ཚོ་བོད་པ་ལ་ཡ། ད་ལྟ་ག་བ་སོང་ཡིན་ཟེར་ན། ད་ལྟ་ག་བ་སོང་ཡིན་ཟེར་ལབ་ཡིན་པས། ད་ལྟ་ག་བ་སོང་ཡིན་ཟེར་ན། ད་ལྟ་རེད་བ། དེ་རིང་ཟེར་ན། ད་འགྲེང་བུ་དེ་རེད་བ། དེ་རིང་ཟེར་ལབ་ཡིན་པས། དེ་རིང་། དེ་རིང་ཚེས་པ་ག་ཚོད་རེད་ཟེར་ན། དེ་རིང་། དེ་རིང་ཁྱོད་རང་ག་བ་སོང་ཡིན་ཟེར་ན། དེ་རིང་ཁྱོད་རང་ག་བ་སོང་ཡིན་ཟེར་ལབ་ཡིན་པས། འོ་འདི་ད་ཀློག་དགོས་རེད་ལ། དེ་ག་རེ་རེད། ཏ། དཔེ་ཡག་པོ། འདི། ཇ། ཇ་མ་རེད། ཇ་རེད། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། ཇ་བཏུང་ཟེར་ལབ་ཀྱི་མ་གཏོགས་ཀྱི། ཇ་བཏུང་ལབ་ཀྱི་ཡོད། ཇ་བཏུང་ལབ་ཀྱི་ཡོད། ཆ། ཇ་ཇ། ཇ་བཏུང་ལབ་ཀྱི་ཡོད། ཇ་བཏུང་ལབ་ཀྱི་ཡོད། བསྟན་འཛིན་པ་སངས། ཇ། ཨོ་ཨ་མ་ལ་ཇ། ཇ་སྤྲད་རོགས་ལབ་ཀྱི་ཡོད་ཨ། ཨ་མ་ལ་ཇ་སྤྲད་རོགས་ལབ་ཀྱི་ཡོད་ཨ། ཡོད། ཨ་མ་ལ་ཇ་སྤྲད་རོགས་ལབ་ཀྱི་ཡོད། ཇ་སྤྲད་རོགས་ལབ་ཀྱི་ཡོད། ཇ། ཨོ་ཇ། ཇ་རེད་ཇ། ཨོ་ཁྱོད་རང་ཡི་གེ་ཡག་པོ་ཀློག་གི་འདུག་ཡིན་ན་ཡང་ཇ་དེ་དང་ད་དེ་གཉིས་ཏོག་ཙམ་བཟོ་བཅོས་རྒྱག་དགོས་འདུག་དེ་འདི་ག་རེ་རེད། ཅ། ཨ་ཡ། འདི་ག་རེ་རེད། ང་། འདི་ག་རེ་རེད། ར་ལ་ཤ་ས་ཧ་ཨ་ར། ར་ལ་ཤ་ས་ཧ། ག། ར། ཨ། ག། ག་མ་རེད། ག་རེད། ག་ག། ལ། ཁྱོད་རང་ག་བ་འགྲོ་གི་ཡིན་ལབ་ན་ཁྱོད་རང་ག་བ་འགྲོ་གི་ཡིན་ཟེར་གི་ཡིན་པས། ལ་ཀ། ལ་ཀ། ག་མ་རེད་ད། ག་རེད། ལོ། ཁྱོད་རང་ག་བ་འགྲོ་གི་ཡིན་ལབ་ན་ཁྱོད་རང་ག་རེ་ལབ་གི་ཡོད། ཁྱོད་རང་ག་བ་འགྲོ་གི་ཡིན་ལབ་ན། ན་ན་རོ་ནོ། བསྟན་འཛིན་པ་སངས། ན་ན་འགྲེང་བུ་ནེ། ཁྱོད་རང་ག་བ་འགྲོ་གི་ཡིན་ལབ་ན་ཁྱོད་རང་ག་རེ་ལ་ག་འདྲས་ལབ་གི་ཡོད། ཁྱོད་རང་ག་བ་འགྲོ་གི་ཡིན་ལབ་གི་ཡོད། ག་བ་འགྲོ་གི་ཡིན་ལབ་གི་ཡོད། ག་བ་འགྲོ་གི་ཡིན། ཨོ། ག་རེ་བྱེད་ཀྱི་ཡོད། ག་བ་འགྲོ་གི་ཡིན་ལབ་ཀྱི་ཡོད་ཨ། ཡ་ཡ། ད་དཔེ་ཡག་པོ་འདུག་ད་དེ་རིང་ང་ཚོ་ག་རེ་ཤེས་དགོས་རེད། དེ་རིང་ང་ཚོ་ར་མགོ་ཅན་གྱི་ཡི་གེ་12། ལ་མགོ་ཅན་གྱི་ཡི་གེ་10་ལོ། ཨོ། དེ་ཡག་པོ་ལྟ་ཤོག་ཨ། ར་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད་ཟེར། 12། ཨོ་12་ཡོད་རེད། ར་མགོ་ཅན་གྱི་ཡི་གེ་12་ཡོད་ད། སང་ཉིན་སྦྱོང་ཚན་བྲིས་དགོས་ད། ར་མགོ་ཅན་གྱི་ཡི་གེ་12་བྲིས་དགོས་ད། བྲིས་ནས་ང་ལ་བཏང་དགོས་ད། ལོ། བསྟན་འཛིན་ཆོས་བཟང་ལགས། སང་ཉིན་ར་མགོ་ཅན་གྱི་ཡི་གེ་དེ་བྲིས་དགོས་ད། ར་མགོ་ཅན་གྱི་ཡི་གེ་12་ཡོད་རེད། ཨ་ནི་ལ་མགོ་ཅན་གྱི་ཡི་གེ། ལ་མགོ་ཅན་གྱི་ཡི་གེ་ག་ཚོད་ཟེར། ལ་མགོ་ཅན་གྱི་ཡི་གེ་10། ར་མགོ་ཅན་གྱི་ཡི་གེ་12། ལ་མགོ་ཅན་གྱི་ཡི་གེ་10། ཨོ་དེ་ལབ་རེད། ད་དེ་རིང་འདི་ང་ཚོ་ཡག་པོ་ཤེས་པ་བྱེད་ཨ་ལོ། ང་ཚོ་ག་ལེ་ག་ལེ་ཡག་པོ་ཤེས་ཀྱི་རེད། སྤུ་གུ་ཡག་པོ་རྐྱང་རྐྱང་རེད་འདུག་ཨ། ད་འདི་འདྲས་ཡག་པོ་ཡོད་རེད་སྤུ་གུ། ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ད། དཔེ་ཡག་པོ་འདུག་ཨ་ནི་ཁྱོད་ཚོ་ང་ལ་ཡ་དྲི་བ་བཏང་ཡ་ཡོད་པས། བསྟན་འཛིན་དཔལ་བཟང་ལ་ཡ་དྲི་བ་བཏང་ཡ་ཡོད་ཟེར། བསྟན་འཛིན་དཔལ་བཟང་ང་ལ་དྲི་བ་བཏང་ད། No, no questions. ཡ་ཡ་ཡ། ཨ་ནི་དཔལ་ཆེན་མགོན་པོ་ལགས། དཔལ་ཆེན་མགོན་པོ་ང་ལ་ཡ་སྐད་ཆ་དྲི་ཡ་ཡོད་པས། བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་གིས་ང་ལ་ཡ་དྲི་བ་བཏང་ཡ་ཡོད་པས། དྲི་བ་བཏང་ཡ་ཡོད་མེད། མེད། ལགས་སོ། བསྟན་འཛིན་ལྷ་མོ་ལགས། ང་ལ་ཡ་དྲི་བ་བཏང་ཡ་ཡོད་པས། ཡོད་མེད་ད་འདྲ། ཡ་ཡ། དཔེ་ཡག་པོ་ཁྱོད་ཚོ། བསྟན་འཛིན་འོད་ཟེར་ལགས། བསྟན་འཛིན་འོད་ཟེར་མཐོང་ཡ་མི་འདུག་ད། བསྟན་འཛིན་འོད་ཟེར་ག་པར་འགྲོ་རེད་ད། ཡ་ཡ་ཡ་ཡ། ཨ་ནི་སང་ཉིན་ང་ཚོ་མཇལ་ཡོང་གི་རེད་བ། སང་ཉིན་ང་ཚོ་ཐུག་ཡོང་། སང་ཉིན་ཁྱོད་ཚོ་ཡག་པོ་བྱས། ར་མགོ་ཅན་12། ལ་མགོ་ཅན་10། འོ་དེ་བྲིས་ཤོག་ཡག་པོ་འདུག་ཐུགས་རྗེ་ཆེ། ཡ་ཡ། སེམས་ཅན་ནང་གོ། ཨོ། ལགས་སོ། ག་ལེ་བཞུགས་གོ། ཡ་ཡ། སྤུ་གུ་ཡག་པོ་རེད་ཤག Bye. ཡ་ཡ། ནང་གོ། Bye.